ང་ཚོ་ཧྥ་རན་སི་ལུང་པ་ལ་སྐྱབས་བཅོལ་བ་མང་པོ་ཞིག་ཡོད་ར། ཨ་ནི་སྐྱབས་བཅོལ་དེ་ཚོ་ད་ཚོ་གཅིག་བོད་ནས་ཡོང་འཇོག་ཅིག་ཚོ་གཅིག་རྒྱ་གར་ནས་ཡོང་འཇོག་ཅིག་བོད་པ། དེ་མིན་མཁན་གྱི་བོད་པ་གི་མིང་ཐོག་ལ་སྐྱབས་བཅོལ་ཞུས་དེ་ཚོ་ཧི་མ་ལའི་རི་རྒྱུད་ནེ་པ་ལི་དེ་འདྲ་མང་པོ་ཡོད་ར་ད། ཨོ་དེ་འདྲ་བྱེད་དུས་ད་དེང་སང་ནེ་པ་ལི་དེ་འདྲའི་དཔེ་མང་པོ་འདུག་ལབ་ཀྱི་འདུག་ཡོད་མ་ཚད་པའི་གི་ནེ་པ་ལི་དེ་ཚོ་གི་ཏེས་ཅིག་གུ་རུབ་འདྲ་བོ་བཟོ་ནས་ཡ་བོད་པ་གི་སྐྱབས་བཅོལ་དངོས་གནས་དེ་ཚོ་ལ་ཏེས་ས་ཆ་ཁ་ཤས་ཁ་ཤས་ལ་དཀའ་ངལ་སྤྲད་རྒྱུ་འདྲ་བོ་དེ་འདྲ་ཡོང་གི་འདུག་ལབ་ཀྱི་འདུག་ད་ཁ་ཉིན་སྔ་མ་ངས་འདི་ཅིག་གོ་སོང་། དེ་འདྲ་ད་བདེན་པ་ཡིན་གྱི་མ་དྲན་སོང་། ཨ་ནི་དེ་འདྲ་ཅིག་བྱས་དེ་ནས་ད་ང་ཁ་སང་ལས་ཀ་ཅིག་ལྟ་ནས་ལས་ཀ་ཅིག་ལ་འགྲོ་ཡིན་པ་དེ། ད་ལྟ་ང་ལས་ཀ་བྱེད་དུས་ས་ཆ་དེ་ན་ང་རང་བསྡད་ས་གི་འདི་ཐག་ཉེ་ས་ཅིག་ལ་རེད། ང་དྲ་ཐོག་ནས་ལས་ཀ་ཅིག་བཙལ་ནས་ལས་ཀ་ཅིག་ལ་འགྲོ་ཡིན་ད། ཡིན་ན་ནང་ལ་ཡང་འཛུལ་དུས་བོད་པ་མང་པོ་ཡོད་ལ་ཡོད། ཨ་མ་བོད་པ་མང་པོ་ཡོད་ན་ད་ཡག་པོ་རག་བསམ་སོང་། ཡག་པོ་ཡོད་དྲན་སོང་། གད་མོ་ཤོར་འགྲོ་ཡིན་པ་མ་རེད། ནེ་པ་ལི་རེད་ཚང་མ། བོད་པ་གཅིག་ཡང་མི་འདུག་ཚང་མ་ནེ་པ་ལི་རེད། ཨ་ནི་ད་ཁོ་ཚོ་ག་རེ་བྱེད་ཀྱི་འདུག་ན་ཁོ་ཚོ་གུ་རུབ་འདྲ་བོ་བྱེད་ས་དེ་འདི་བྱས་ནས་བོད་པ་དེ་འདྲའི་ལས་ཀ་བྱས་ནས་ད་ག་ཡོང་དུས་དེ་ཚོ་ལ་ཡང་འགལ་རྐྱེན་བཟོ་ཡ་ཨ་འདྲ་བྱེད་ཀྱི་འདུག་ད་དེང་སང་། དེ་ང་རང་ལ་བྱུང་འཇོག་གི་གནས་སྟངས་ཡིན། ཁོ་ཚོ་གི་ག་རེ་བྱེད་ཀྱི་འདུག་ལབ་ན། སུས་ཁྲིད་ཡོང་རེད་འགྲོ་ཨ་འདྲ་ལབ་ཀྱི་འདུག་ད་ང་ད་ལྟ་ལས་ཀ་བྱེད་ག་འགྲོ་ས་དེ་ངས་ད་ལྟ་ལས་ཀ་བྱེད་བསྡད་ཡ་དེ་དེ་སྔོན་ན་ང་ལས་ཀ་བྱེད་ས་གི་ས་ངོ་དེ་ན་ཕོ་གསར་གཞན་དག་ཅིག་ཡང་ནེ་པ་ལི་ཅིག་རེད་ཤག་ཁོ་དེ་ཟ་ཁང་ནང་ཐོན་ནས་འགྲོ་ས་རེད། ཁོ་ཚོ་ཁོ་ལ་སྐད་ཆ་འདྲ་བོ་ཅིག་པེ་རེ་ཤར་འདྲ་བོ་སྤྲད་ནས་ཁྱོད་ཁྲིད་ཡོང་རེད་པས། སུས་ཁྲིད་ཡོང་རེད། བོད་པ་དེ་འདྲས་ལབ་ཀྱི་འདུག་ས། ཁོ་རང་ཚོ་ང་ལབ་སོང་། མགྲོན་རྒན་དེ། ངས་ང་གཉིས་ངོ་ཤེས་རེད་པས། ང་གཉིས་ངོ་ཤེས་མ་རེད་པ། ངས་ཁྱོད་ཁྲིད་ཡོང་མིན་པ། ཕོ་གསར་དེ་མགྲོན་རྒན་འདི་ལ་ཨ་འདི་ལབ་རེད་པ། སྐད་ཆ་ཡང་དེ་ཁོ་རང་ང་སྙིང་ནང་ཁོ་རང་ཟུག་སོང་། ཨ་མ་འདི་ཚོ་འདི་འདྲས་བྱེད་ཀྱི་འདུག་བསམ་སོང་། ག་ཅི་ལབ་ན་ངས་ནི་ཅི་ན་ང་ཚོ་ལུང་པ་འདི་ལ་སྐྱབས་བཅོལ་གྱི་མིང་ཐོག་ལ་བསྡད་ཡོད་རེད་པ། དེ་བྱེད་དུས་ག་ཟེ་གཅིག་གིས་གཅིག་ལ་འཆམ་མཐུན་དང་ཡག་པོ་བྱས་ནས་ལས་ཀ་བྱས་ན་ཡག་པོ་ཡོད་རེད་པ། དེ་མིན་པ་བྱས་ནས་གཅིག་གུ་རུབ་འདྲ་བོ་བཟོ་ནས་གཅིག་གིས་གཅིག་ལ་གནོན་ཤུགས་འདྲ་བོ་སྤྲད་ཡག་གི་བོད་པ་རེད་ལབ་དུས་ཁོ་ཚོ་གི་ནེ་པ་ལི་དེ་ཚོ་གི་གུ་རུབ་བཟོ་ནས་དེ་ཅིག་པེ་རེ་ཤར་འདྲ་བོ་སྤྲད་ཡག་འདྲ་བྱེད་ཀྱི་འདུག་ལབ་ཀྱི་འདུག་ང་ལ་དེ་འདྲ་བྱུང་སོང་ར། ཁོ་ཚོས་ང་ལ་པེ་རེ་ཤར་སྤྲད་ཐུབ་ཀྱི་མ་རེད། ཡིན་ན་ཡང་དང་པོ་ང་ཡང་འཛུལ་དུས་ཁོ་ཚོས་འདི་ལབ་ཀྱི་འདུག་སུས་ཁྲིད་ཡོང་རེད་འདྲ་བོ། ཅིག་མ་འདོད་པའི་རྣམ་འགྱུར་དང་བོད་པ་ལས་ཀ་བྱེད་ག་སླེབས་དུས་དེ་འདྲ་བྱེད་ཀྱི་འདུག་ད། དེ་ང་ལ་བྱུང་འཇོག་གི་གནས་སྟངས་ཡིན། འོ་དེ་བྱེད་དུས་ད་ངས་འདི་ནས་སྐད་ཆ་བཤད་འདུག་པ་དེ་ག་རེ་ཟེར་ན་ཁྱོད་ཚོ་སྣང་བ་སྐྱིད་ཐག་ཆོད་རེད་ད། ནེ་པ་ལི་དེ་ཚོ་དེ་ཧྥ་རན་སི་ལུང་པ་ལ། ནེ་པ་ལི་དང་རྒྱ་གར་ལུང་པ་ལ་ཡོད་དུས་བོད་པ་རེད་ལབ་དུས་ཁྱོད་ཚོ་རྣམ་རྟོག་བྱེད་ཀྱི་ཡོད་བ། བོད་པ་མིན་ལབ་ནས་བྱེད་ཀྱི་ཡོད་བ། འདི་ན་སླེབས་ཚར་དུས་བོད་པ་མ་རེད་ལབ་དུས་པཱ་ལགས་བོད་པ་རེད། པཱ་ལགས་ཀྱི་པཱ་ལགས་བོད་པ་རེད། ཨ་མ་བོད་པ་རེད། བོད་ནས་ཡོང་རྒྱུ་རེད་ཟེར་གྱི་འདུག་བ། དེ་འདྲས་ལབ་ནས་རྒྱུ་མཚན་ཐེབས་ཆག་ག་འདྲས་བགྲངས་ནས་ཁྱོད་ཚོ་གིས་བྱེད་ཀྱི་ཡོད་རེད། དེ་བྱེད་དུས་ངས་འདི་ནས་ཞུ་འདོད་པ་དེ་ག་རེ་ཟེར་ན་བོད་པ་གི་མིང་ཐོག་ལ་ཁྱོད་རང་ཚོ་བསྡད་ཡོད་དུས། གཟབ་གཟབ་བྱས་ནས་བསྡད་ན་ཡག་པོ་ཡོད་རེད་ད། ཨ་ནི་བོད་པ་དེ་འདྲས་ལ་བོད་པ་དངོས་གནས་ཀྱི་ཡིན་མཁན་དེ་ཚོ་ལ་ཁྱོད་ཚོ་སྐྱབས་བཅོལ་དེ་ཚོ་ལ་ཁྱོད་ཚོ་གི་གནོན་ཤུགས་སྤྲད་ཡ་འདྲ་བོ་ཅིག་གུ་རུབ་འདྲ་བོ་ཚོགས་པ་འདྲ་བོ་ས་གནས་ས་གནས་ཀྱི་ཚོགས་པ་འདྲ་བོ་འདྲ་བཟོ་འདྲ་ཡིན་ན་ཁྱོད་ཚོ་སྣང་བ་སྐྱིད་ཐག་ཆོད་རེད་ད། ར། དེ་ངས་འདི་ནས་བཤད་འདོད་དེ། ཡག་ཤོས་བྱུང་ན་ཁ་ཁུ་སིམ་པོ་ཁ་བཙུམ་ནས་བསྡད་ན་ཡག་པོ་རེད་ཚང་མ། ཨ་ནི་ཁ་ཚ་གུ་རུབ་དེ་འདྲའི་གི་ནང་ལ་གནས་སྟངས་དེ་འདྲའི་སྐད་ཆ་བཤད་བཤད་དུས་ནེ་པ་ལི་དེ་འདྲའི་གི་ཞུ་རྫིག་པོ་ཞིག་འདུག་ཨ་མ་ཁོ་ཚོའི་སྐབས་སུ་བོད་པ་ཡིན་མིན་གི་ཚད་ག་རེ་བཞག་དགོས་རེད་འགྲོ། ལག་ཁྱེར་ཡོད་མིན་གི་བོད་པ་ཡིན་མིན་གི་ཚད་ལས་སླ་བོ་རེད་ད། དཔེ་ལས་སླ་བོ་སིམ་པལ་རེད། བོད་ནས་ཡོང་མཁན་བྱས་ན་རྒྱ་ནག་གི་ལག་ཁྱེར་ཁུར་ནས་ཡོང་དགོས་རེད། རྒྱ་གར་དང་བལ་ཡུལ་ནས་ཡོང་རྒྱུ་ནི་རང་བཙན་པ་དེ་ཁུར་ནས་ཡོང་དགོས་རེད། ལྷག་པར་དུ་རྒྱ་གར་ནས་ཡོང་རྒྱུ་འདྲ་བོ་ཅིག་ཡིན་པ་ཡིན་ན་མང་ཆེ་ལ་རྒྱ་གར་གྱི་ལག་དེབ་སེར་པོ་ར། དེབ་སེར་པོ་དང་ཡང་ན་དེང་སང་རྒྱ་གར་གྱི་ལག་ཁྱེར་འདྲ་ཁུར་ནས་ཡོང་དགོས་རེད། རང་བཙན་ལག་དེབ་ཡོད་རེད། ཁྱོད་ཚོ་དེ་འདྲ་མེད་བ། དེ་ཚོ་ང་ཚོ་གིས་ཧ་མ་གོ་བ་དང་ང་ཚོ་ཁ་བཙུམ་བསྡད་ཡོད་རེད། ད་བོད་པ་ཚང་མ་ཚང་མ་འཆམ་མཐུན་བྱས་ནས་བསྡད་ན་ཡག་པོ་ཡོད་རེད། ཨ་ནི་ཁ་ཤས་ཀྱིས་ཨ་འདྲ་ལབ་རྒྱུ་ཡོད་མ་རེད། ནེ་པ་ལ་མང་པོ་བསྡད་བསྡད་ཡོད་རེད། བོད་པ་དཔེ་བཀའ་དྲིན་ཆེན་པོ་རེད། བཀའ་དྲིན་ཆེན་པོ་གང་མ་རེད་ད། དྲང་པོ་བཤད་ན། ལུང་པ་གཅིག་ལ། འཛམ་བུ་གླིང་ལ་དམར་ཤོག་ལུང་པ་ཡིན་ན་དཔེ་དམར་ཤོག་ལུང་པ་གཅིག་གི་ནང་ལ་ལོ་20་ཐམ་པ་བསྡད་ན་རེ་ཛི་ཌེན་ཊི་སྤྲད་དགོས་རེད། ནེ་པ་ལུང་པ་ལ་ང་ཚོ་སྤྲད་ཀྱི་ཡོད། སྤྲད་ཀྱི་མེད་ཨ། ལོ་20་30་ག་ཚོད་བསྡད་ན་ཁོ་ཚོ་གི་བསྡད་ཆོག་ཆོག་གི་ཤོག་གུ་ཁྲིམས་མཐུན་གྱི་སྤྲད་ཀྱི་མེད་ཨ། ཨོ་ཡ། ད་ངས་འདི་ནས་བཤད་འདོད་པ་ག་རེ་ཟེར་ན་ཧམ་པ་མ་བྱས་ན་ཡག་པོ་རེད་ད། ར། ང་ལས་ཀ་བྱེད་ས་དེ་ཚོ་ལ་ནེ་པ་ལི་མང་པོ་འདུག་ཁོ་ཚོ་གིས་གཞན་སྡུག་ཅག་སྐད་བྱེད་ཀྱི་མི་འདུག་དང་པོ་སླེབས་དུས་ཡ་བོད་པ་སླེབས་ཚར་དུས་ཏོག་ཙམ་ཅིག་པེ་ཤར་སྤྲད་ཡ་འདྲ་བོ་ཅིག་བཀག་ཡ་འདྲ་བོ་ཨ་འདྲ་བྱེད་ཀྱི་འདུག་ཁོ་ཚོ། ང་ལ་དེ་ཉམས་མྱོང་བྱུང་སོང་། ཁ་ཉིན་སྔ་མ་ངས་དེ་འདྲ་གོ་སོང་ར། བོད་པ་ཚོ་ནང་ལ་དེ་འདྲ་བྱེད་ཀྱི་འདུག་ལས་ནེ་པ་ལི་དེ་ཚོ་ཡིས། ཁྱོད་ཚོ་ཁ་བཙུམ་བསྡད་ན་ཡག་པོ་རེད་ད། དཀོན་མཆོག་གསུམ་རེད། ཨ་ཡ། ང་ཚོ་བོད་པ་དེ་གནའ་སྔ་མོ་ནས་སེམས་རྒྱུད་ལ་ཆོས་ཀྱི་དྲི་མ་འདྲ་བོ་དེ་ཚོ་འབྱར་བསྡད་དུས་ནི་ང་ཚོ་ད་སྐད་ཡོད་མ་རེད། ཉན་གྱི་གཅིག་གིས་གཅིག་ཚང་མ་ལ་དཀའ་ལས་ཡོད་རེད། ཨ་འདྲ་བྱས་ནས་ཚང་མ་གི་བསམ་ཤེས་བྱས་ནས་བཞག་གི་རེད་ད། དེ་མ་གཏོགས་ཅིག་གི་སོ་སོའི་མི་རིགས་དེ་སོ་སོ་གི་བདག་པོ་རྒྱག་གི་འགན་འཁྲི་ཆ་ཚང་ལ་ཡོད་རེད་ད། བོད་པ་ཡིན་ན་ང་ཚོ་བོད་པ་ཁྱོད་ཚོ་བོད་པ་རྫུན་མ་རེད་བ། དྲང་པོ་བཤད་ན། སྐད་ཆ་ག་རེ་སྐབས་དུ་བཤད་ན་བོད་པ་རྫུན་མ་རེད་བ། ཁྱོད་ཚོ་བོད་པ་མ་རེད་བ། ལུང་པ་འདི་ན་ལ་ཧྥ་རན་སི་ལུང་པ་ལ་དེ་འདྲའི་མི་སྟོང་ཕྲག་80་དེ་འདྲ་ཡོད་ལབ་གི་འདུག་ཁྱོད་ཚོ་གིས་ཁྱོད་ཚོ་ནེ་པ་ལ་ནས་ཡིན་ལབ་ན་ཁྱོད་ཚོ་ལུང་པ་འདི་ལ་བསྡད་ཡག་གི་ཆོག་མཆན་སྤྲད་གི་རེད་བས། སྤྲད་གི་མ་རེད། ཁྱོད་ཚོ་ཚང་མ་ཐམས་ཅད་པོ་ཌི་པོར་ཊེ་ཤན་བྱེད་གི་རེད། ཌི་པོར་ཊི་བྱེད་གི་རེད། ལུང་པ་འདི་ན་བསྡད་བྱེད་ཁྱོད་ཚོ་བོད་པ་གི་མིང་ཐོག་ལ་བསྡད་ཡོད་ར། ད་དུང་རྦད་དེ་སྐད་དེ་འདྲའི་མི་ཤེས་མཁན་རྦད་དེ་གདོང་པ་ཁོ་རང་རོང་པ་གི་གདོང་པ་དེ་ནས་དེ་འདྲའི་མང་པོ་འདུག་འོ་དེ་ཚོ་གིས། ག་རེ་ཟེར། ང་ཚོ་རྦད་དེ་བོད་པ་ཡིན། བོད་ནས་ཡོང་རྒྱུ་ཡིན་ལབ་ནས་མིང་དེ་གི་ཐོག་ནས་ཨ་ནི་ཁྱོད་ཚོ་ལུང་པ་འདི་ན་གནས་ནས་བསྡད་ཡོད་ར། དེ་བྱེད་དུས་ལུང་པ་འདི་ལ་ནི་ལུང་པ་འདི་གི་འདི་ནས་ལས་ཀ་བྱས་སོ་སོ་གི་དངུལ་བསགས་ཕར་ནེ་པ་ལི་དེ་ཚོ་ལ་བཏང་མི་ནང་མི་དེ་ཚོ་ལ་ཕན་ཐོགས་ཡག་པོ་བྱེད་བསྡད་ཡོད་རེད། དེ་བྱེད་དུས། ཞུ་འདོད་པ་དེ་ག་རེ་ཟེར་ན་ཁ་བཙུམ་ནས་ཡག་པོ་བྱས་ནས་སོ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 ་གཉོམ་ཆུང་ཆུང་བྱས་ནས་བསྡད་ན་ཡག་པོ་རེད་ད། ཁྱོད་ཚོ་གུ་རུབ་འདྲ་བོ་བཟོ་བོད་པ་དངོས་གནས་དེ་ཚོ་གི་ཐོག་ལ་གནོན་ཤུགས་སྤྲད། ཁྱོད་ཚོ་དེ་འདྲ་བྱས་ན་ང་ཚོ་དེ་འདྲ་གནོན་ཤུགས་སྤྲད་ཐུབ་ས་དེ་མ་རེད་ད། དེ་ཁྱོད་ཚོ་ཧ་གོ་ཡ་གྱིས། ཁྱོད་ཚོ་གནོན་ཤུགས་དུས་ནམ་ཡང་སྤྲད་ཐུབ་ཀྱི་མ་རེད་ལུང་པ་འདི་ན་ལ། ང་ཚོ་བོད་པ་ཟེར་མཁན་དེ་མི་གཞན་དག་གི་ལུས་ལ་འོག་གནོན་ཤུགས་སྤྲད་ཐུབ་ས་དེ་འདྲ་མ་རེད། དངོས་གནས་མ་རེད། རང་ལ་ཆ་མཚོན་ན་འདྲ་གཞན་ལ་ཆ་མཚོན་ན་འདྲ་དེ་ལུས་ལ་འོག་གི་ཁྱོད་ཚོ་གི་གང་འདོད་པ་ནང་བཞིན་ཁྱོད་ཚོ་གི་གུ་རུབ་བཟོ་བོད་པ་རེད་ལབ་དུས་ཅིག་གནོན་ཤུགས་སུ་ཁྱོད་ཚོ་ཧམ་པ་ཚ་ཐག་ཆོད་རེད། ཧ་གོ་སོང་ཨ། ང་ཚོ་ད་ལྟ་མི་གསོན་པོ་བོད་པ་བོད་ནས་ཡོང་རྒྱུ་བོད་པ་གསོན་པོ་བྱས་ནས་བསྡད་ཡོད་རེད་ད། འོ་དེ་བྱེད་དུས་ཁྱོད་རང་ཚོ་ཁ་བཙུམ་ནས། འཇམ་ཐང་ངེ་སོ་སོ་གི་ལས་ཀ་བྱེད་དགོས་ཡ་དེ་ཚོ་ཅིག་ནང་ལ་དེ་ཚོ་ལ་ཡ་ཕར་ཕན་ཐོགས་དགོས་ཡ་དེ་ཚོ་ད་ཨ་འདྲ་བྱེད་བསྡད་ན་ཡག་ག་ཡོད་རེད་ད། དེ་མ་གཏོགས་ཅིག་གི་ཧམ་པ་བཤད་ཡ་མང་ན་མཇུག་འབྲས་ཡག་པོ་ཡོང་གི་མ་རེད་ད་ང་ཚོ་ཚང་མ་ལ། ཨ་ཡ་དེ་གཅིག་རེད། ཨ་ནི་ཁ་ཤས་ཀྱིས་དེ་གུ་རུབ་དེ་ཚོ་ནང་ལ་མི་1000་ཡོད་རྒྱུ་དེ་ཚོ་གུ་རུབ་600 700 1000་དེ་འདྲ་ཡོད་རྒྱུ་གི་ནང་ལ་ནེ་པ་ལི་དེ་ཚོ་གི་རིག་གཞུང་གཅིག་པ་ཡིན་པའི་རྒྱུ་མཚན་རེད། བོད་པ་རེད། བོད་པ་ལ་རིག་གཞུང་གཅིག་པ་རེད། ཧམ་པ་ཚ་ཐག་ཆོད་རེད། མོང་གོ་ལི་ཡ་ཚང་མ་བོད་པ་རེད་པས་ནི། བུ་ཊན་ཚང་མ་བོད་པ་རེད་པས། རིག་གཞུང་གཅིག་པ་གཅིག་རྐྱང་རེད་ད། ཆོས་དང་རིག་གཞུང་གཅིག་པ་རེད། ཁ་ནས་སྐད་ཆ་བཤད་ཀྱི་ཡི་གེ་གཅིག་པ་རེད། འདི་བུ་ཊན་འདི་ཚོ་ང་ཚོ། སུ་གང་གི་འཛམ་བུ་གླིང་སུ་གང་གི་དེ་ཚོ་བོད་པ་ཡིན་ལབ་གི་མ་རེད། ཧི་མ་ལའི་རི་རྒྱུད་ཚང་མ་བོད་པ་རེད་པས། ཕ་གིའི་ནེ་པ་ལི་དང་དེ་ཚོ་ལ་ཡོད་དུས་ཁྱོད་ཚོ་གི་བོད་པ་མིན་ལབ་ན་ཨུ་ཚུགས་རྒྱག་གི་ཡོད་ཨ། ད་འདི་བ་ལ་ཚུར་སླེབས་ཚུར་དུས་བོད་པ་མ་རེད་ལབ་དེ་ཡིན་ལབ་ནས་རྦད་དེ་ཁོ་རང་ཨུ་ཚུགས་རྒྱག་ཨ་འདྲ་ཅིག་བསྡད་དགོས་ར། འོ་བྱས་ཙང་། དེ་འདྲ་བྱེད་དུས་སྐད་ཆ་བཤད་འདོད་པ་དེ་ག་རེ་ཟེར་ན་སོ་སོ་བྱེད་དགོས་ཡ་དེ་ཏག་ཏག་བྱེད། འཇམ་ཐང་ངེ་དེ་རང་རང་རང་སོ་སོ་ས་ལ། ལས་ཀ་ག་བ་ལས་དགོས་ན་ས་ཆ་དེ་ནང་ལ་ས་གནས་དེ་ནང་ལ་ཧི་མ་ལའི་རི་རྒྱུད་དང་བོད་པ་དེ་ཚོ་གི་མཉམ་དུ་ལས་ཀ་བྱེད། ཨ་འདྲ་བྱས་ན་འཆམ་མཐུན་བྱས་ན་བསྡད་ན་ཡག་པོ་རེད། ནང་ཁུལ་གུ་རུབ་འདྲ་བོ་བཟོ་ག་བྱས་ཁྱོད་ཚོ་དེ་ཧམ་པ་ཚ་ཐག་ཆོད་རེད་ད་ར། དེ་ང་ཚོ་དུས་ནམ་ཡང་རོ་ཁྱོད་ཚོ་མི་སྟོང་ཕྲག་ཁ་ཤས་སླེབས་ན་ང་ཚོ་མགོ་སྒུར་གི་མ་རེད། ང་ཚོ་མགོ་སྒུར་མཁན་དེ་འདྲ་མིན་བོད་པ། རྒྱ་ནག་དེ་འདྲའི་གི་རྒྱལ་ཁབ་ཆེན་པོ་ཅིག་འཛམ་བུ་གླིང་གི་དཔལ་འབྱོར་ཨང་གཉིས་པ་སྒང་ལ་སླེབས་བསྡད་ཡོད་རེད། ད་བོད་པ་གི་མགོ་ལ་མ་ནོན་ནས་ད་ལྟ་བར་དུ་བསྡད་ཡོད་རེད་ད། ག་རེ་ཡིན་ན་པའི་གནོན་ཤུགས་སྤྲད་ཡ་ད་ཅིག་ད་དཔལ་འབྱོར་འགྲོ་སོང་བཏང་ཡ་ཡིན་ན་རེད། ཅིག་དམག་ཤུགས་ཀྱི་འགྲོ་སོང་བཏང་ཡ་ཡིན་ན་རེད། ག་རེ་ཡིན་ན་བྱེད་དགོས་ད། ད་དུང་ཡང་རྦད་དེ་ཁོ་རང་མ་བཅོམ་ཚིག་བཅོམ་མ་ཐུབ་ན་ང་ཚོ་དེ་ང་ཚོ་དེ་འདྲའི་གི་མི་རིགས་ཅིག་རེད། ལོ་རྒྱུས་ཀྱི་ནང་ནས་བཤད་པ་ཡིན་ན་བོད་པ་ཟེར་མཁན་དེ་གི་འཛམ་གླིང་ལ་ཡ་འཛམ་བུ་གླིང་གི་ཐོག་ལ་སུམ་གཉིས་དབང་སྒྱུར་བྱས་ཟེར་ཏེ་སུམ་གཉིས་ད་དབང་སྒྱུར་མི་བྱེད་ད་གང་ལྟར་བོད་པ་གནའ་སྔ་མོ་གི་ལོ་རྒྱུས་ནང་ལ་ཡིན་ན་བས་ལས་སླ་བོ་གི་མི་རིགས་ཅིག་མ་རེད་ད་ང་ཚོ། ཨོ་དེ་བྱེད་དུས་ཧམ་པ་མ་བྱེད། ར། གུ་རུབ་འདྲ་བོ་བཟོ་བྱེད་ཀྱི་ལས་སོ་སོ་གི་འཆམ་མཐུན་བྱས་ནས་ལས་ཀ་བྱས་ན་ཡག་པོ་ཡོད་རེད། དེ་ངས་ནི་དེ་རིང་ཡུ་ཊུབ་བྱས་ནས་རེ་སྐུལ་ཞུ། ངས་འདི་ནང་ལ་མི་མང་པོ་ཅིག་གིས་ལྟ་གི་ཡོད་རེད། དེ་བྱེད་དུས་ཚང་མ་ལ་ཨ་འདྲ་བྱས་ནས་རེ་སྐུལ་ཞུ་ཡ་ཡིན་པ། གལ་ཏེ་ད་དུང་ཁྱོད་ཚོ་གིས་དེ་འདྲ་བྱས་ཡ་ན་དེ་ནི་ང་ཚོ་གིས་དེ་ལ་དཔག་པའི་གི་ལས་འགུལ་ག་རེ་སྤེལ་དགོས་ན་ང་ཚོ་སྤེལ། ལས་འགུལ་སྤེལ་ཡ་ལས་སླ་བོ་རེད། ད་ལུང་པ་འདི་ཚོ་ལ། ལུང་པ་འདི་ཁྱོའི་ལུང་པ་མ་རེད། ངའི་ལུང་པ་མ་རེད། ཡིན་ན་ང་ཚོ་སྐྱབས་བཅོལ་བ་རེད། ང་ཚོ་ཆབ་སྲིད་ཀྱི་སྐྱབས་བཅོལ་བ་རེད། ཁྱོད་ཚོ་ཆབ་སྲིད་ཀྱི་སྐྱབས་བཅོལ་བ་མ་རེད་བ། ཁྱོད་ཚོ་ཆབ་སྲིད་ཀྱི་སྐྱབས་བཅོལ་བ་ཡིན་ལབ་ནས་ཁྱོད་ཚོ་གི་བཞུགས་ཡོད་རེད། ད་དོན་ཐོག་ངོ་མ་བརྟག་དཔྱད་ཞིབ་འཇུག་ཟེར་གྱི་ན་ལས་སླ་པོ་མཐོང་གི་རེད། ཨོ་དེ་བྱེད་དུས་ཁ་ཙམ་འདི་ན་ཡག་པོ་རེད་ད་ཚང་མ།